སོ་སོ་འགྲོ་བ་ཡིན་ན་གྲོས་ཚོགས་འཐུས་མི་ཅིག་རེད། གྲོས་ཚོགས་འགོ་མ་བཙུགས་སྔོན་ལ་ཁ་པར་བཏང་མཁན་ཡོད། ད་དེང་སང་ཞེ་དྲག་ཞིག་ཡོང་མི་འདུག་སྤྱི་འཐུས་གསར་པ་ཡིན་དུས་ལྷག་པར་དུ། གྲོས་ཚོགས་ནང་ལོགས་ལ་ཁྱེད་རང་སྐད་ཆ་འདི་འདྲས་བཤད་ཤག་ང་ལ་ལབ་མཁན་ཚང་མ་མ་རེད་ད། ཁ་ཤས་རེད་ད། ཁྱེད་རང་དབུས་གཙང་སྤྱི་འཐུས་མ་རེད་པས། དབུས་གཙང་སྤྱི་འཐུས་དགུ་འགྲོ་ས་ལ་ཁྱེད་རང་གཅིག་ག་ཅིག་འགྲོ་གི་མེད་ཅེས་ལབ་ཀྱི་ཡོད་རེད་ད། ངས་རྣམ་པ་ཚོ་ལ་ཡང་སྙན་སེང་ཞུ་ཡས་ཡིན། ད་ལྟ་བར་དུ་སྐབས་གཉིས་པ་ཆགས་བསྡད་ཀྱི་ཡོད། འདས་པའི་གི་ལོ་རྒྱུས་ནང་ལོགས་ལ་ཡ། མི་སུ་ག་པར་འགྲོ་གི་འདུག་དེ་ལ་ལྟ་ནས་ང་རྩ་བ་ཉིད་ནས་འགྲོ་མེད། མ་འོངས་པའི་འགྲོ་གི་མེད། ང་ཁ་ཐུག་ཞུ་གི་ཡོད་ད། ང་ལ་ཡང་དེ་འདྲའི་ཤུགས་རྐྱེན་སྤྲད་བྱས། ང་ལ་ཡང་གནོན་ཤུགས་སྤྲད་འབད་བརྩོན་བྱེད་ཀྱི་ཡོད་ན་ང་ལ་ཐེག་པ་ཅིག་འགྲོ་གི་མ་རེད་ཟེར་རྣམ་པ་ཚོ་སྙན་སེང་ཞུ་ཡ་ཡིན། ད་ལྟ་བར་དུ་སོ་སོ་ག་རེ་ལས་ཀ་བྱས་པ་དེ་མགོ་ཚོས་པའི་ཐོག་ནས། སོ་སོ་རང་གིས་ཐག་གཅོད་བྱེད་ཀྱི་ཡོད་ཆགས་བསྡད་ཀྱི་ཡོད། སྐབས་རེ་དབུས་གཙང་སྤྱི་འཐུས་ཚོ་མཉམ་པོ་འཁེལ་གྱི་འདུག་སྐབས་རེ་མདོ་སྟོད་མཉམ་པོ་འཁེལ་གྱི་འདུག་སྐབས་རེ་གཞོན་སྐྱེས་དེ་ཚོ་མཉམ་པོ་འཁེལ་གྱི་འདུག་སྐབས་རེ་མདོ་སྨད་ཡིན་ནས་ཕྱི་རྒྱལ་སྤྱི་འཐུས་དེ་ཚོ་མཉམ་པོ་ལག་པ་བརྐྱངས་དགའ་སྡུག་རྒྱག་གི་འདུག་འདི་མུ་མཐུད་འདི་ཡིན། འདི་མ་གཏོགས་ང་རང་ཚོའི་གི་ད་དབུས་གཙང་སྤྱི་འཐུས་ད་ངས་དཔེར་བརྗོད་ངས་དབུས་གཙང་སྤྱི་འཐུས་ལབ་ཀྱི་ཡོད་རེད་ད། ག་རེ་ཞུ་ན་ང་དབུས་གཙང་རེད་བ། དབུས་གཙང་སྤྱི་འཐུས་རྒན་པ་ཚོ་ག་པར་ལག་པ་བརྐྱང་གི་འདུག་དེ་ལ་ལྟ་ནས་ང་དེ་འདྲས་བྱེད་བསྡད་པ་ཡིན་ན། མི་མང་གི་འགོ་ཁྲིད་གདམ་དགོས་རེད་བསམ་གྱི་འདུག་མ་གཏོགས་མི་མང་གི་ཨབ་ཕྲུག་གདམ་དགོས་མ་རེད། འདས་པའི་ལོ་རྒྱུས་ནང་ལོགས་ལ་ཨབ་ཕྲུག་ཆགས་མ་མྱོང་། མ་འོངས་པའི་ང་ལ་གནོན་ཤུགས་སྤྲད་བྱས་ང་ཨབ་ཕྲུག་ཅིག་ལ་རྩ་བ་ཉིད་ནས་དགོས་ཀྱི་མ་རེད་ཞུ་ཡ། གལ་ཏེ་ང་ཨབ་ཕྲུག་ཆགས་དགོས་བྱུང་བ་ཡིན་ན་བོད་མི་མང་སྤྱི་འཐུས་ཅིག་ལ་ང་ལངས་ཀྱི་མ་རེད། འགོ་ཁྲིད་ཀྱི་རྐུབ་བཀྱག་ཅིག་ལ་ཡང་ང་ལངས་ཀྱི་མ་རེད། ད་འདི་ཡང་མི་མང་ངོས་ནས་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་མ་མཁྱེན་པ་ཡིན་ན་ཁ་ཤས་ལབ་ཀྱི་རེད་བ། ཚང་མ་མར་ཐོན་དུས་ཁྱེད་རང་ག་རེ་བྱས་ཐོན་གྱི་མེད། ཚང་མ་བསྡད་དུས་ཁྱེད་རང་ག་རེ་བྱས་བསྡད་ཀྱི་མེད། འདི་དཀའ་ངལ་ག་རེ་ཅིག་འདུག་ཞུ་བ་ཡིན་ན་ངས་ཞུ་ཡས་ད་ག་རང་ད། ཁ་ཤས་ཀྱིས་ང་ཚོ་སྒང་གི་གནོན་ཤུགས་དེ་བར་ལ་འགྲོ་གི་འདུག་ལབ་ཀྱི་ཡོད་རེད། ངས་རྣམ་པ་ཚོ་ཞུ་ཡས་ཅིག་ལ་མི་མང་གི་ནང་ལོགས་ནས་རེ་ཟུང་གི་བསམ་བློ་བཏང་ན་ཁྱད་མཚར་ཁ་ཤས་ཀྱིས་གནོན་ཤུགས་ང་ཚོ་ལ་སྤྲད་འབད་བརྩོན་བྱེད་ཀྱི་འདུག་ད། འདི་དངོས་ཡོད་གནས་ཚུལ་རེད་ད། འདི་ངའི་གང་ཟག་སྒེར་གཅིག་གི་ཉམས་མྱོང་ཡིན་ད། འདི་ནང་བཞིན་ང་ནང་བཞིན་ཉམས་མྱོང་གཞན་པ་ཡོད་མཁན་ཡོད་རེད་བ། བྱས་ཙང་འདི་ཕར་ཚུར་གཉིས་ཆ་ལ་པར་བསྟན་གྱི་ང་ཚོ་སྤྱི་ཚོགས། ང་ཚོ་གངས་སྐྱིད་ལ་ཡོད་བསྡད་པའི་ང་རང་ཚོ་བཙན་བྱོལ་བོད་གཞུང་གི་སྐུ་ཚབ་གཉིས་ཆ་ཆགས་སྡོད་ཀྱི་འདུག་ད་ཞེས་རྣམ་པ་ཚོར་སྙན་སེང་ཞུ་ཡས་ཅིག་ད་གིན་རྣམ་པ་ཚོས་ཀྱི་ད་ལྟ་བར་དུ་དགོངས་འགལ་མེད་པ་ཅིག་སྐད་ཆ་མང་པོ་ཞིག་ཆགས་སོང་། སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ལ་སྐད་ཤུགས་ཆེན་པོ་འདྲ་བོ་ཅིག་དང་ཡང་སྐབས་རེ་སྐད་ཆུང་ཆུང་འདྲ་བོ་ཅིག་དེ་འདྲ་ཐེབས་སྲིད་ཀྱི་རེད། སོ་སོའི་གོམས་གཤིས་ཙམ་ཡིན། ཡིན་པ་ཡིན་ནའི་གང་ཐུབ་ཐུབ་ཅིག་གནད་དོན་ལ་བབས་པའི་ཅིག་ལ་རྣམ་པ་ཚོ་ལ་གནད་དོན་ཅིག་གནས་ཚུལ་ཅིག་ལྗགས་ལན་ཕུལ་ཡས་ཅིག་ཕྱི་གསལ་ནང་གསལ་གྱི་གནས་ཚུལ་ལྗགས་ལན་ཕུལ་ཡས་ཅིག་འབད་བརྩོན་བྱས་པ་ཡིན། ད་འདི་ཡང་གནས་ཚུལ་ཕྱི་གསལ་ནང་གསལ་ཅིག་སྤྲད་ཡོང་དུས་ཕལ་ཆེར་ཨ་མཆོག་ལ་སྙན་པོ་ཞེ་དྲག་ཡོད་མ་རེད། བྱས་ཙང་ཡང་འདིའི་སྒང་ལ་ཡང་ངས་སྐད་ཤུགས་ཆེན་པོ་བྱས། འཐབ་རྩོད་པ་ཅིག་ཡིན་དུས་སྐད་ཤུགས་ཆུང་ཆུང་ཡོང་གི་མི་འདུག་སྐད་རྒྱག་བྱས་ག་ཤོར་བ་ཤན་དང་ལས་འགུལ་སྤེལ་སྤེལ་གཉིས་ཀྱི་སྐད་ཤུགས་ཆེན་པོ་རུ་ཆགས་བསྡད་ཡོད། བྱས་ཙང་ཡང་ལྷག་པར་དུ་དགུང་ལོ་བགྲེས་པ་ཡོད་མཁན་ཚོ་གིས་ཡང་མོ་ལོ་ཆུང་བ་ཅིག་གི་ཧམ་པ་ཚ་ཏོག་ཏོ་ཞིག་འདུག་ཞེས་དགོངས་པ་ཡིན་ན་སོ་སོའི་ངོས་ནས་དངོས་ནས་ཡང་དགོངས་སེལ་ཞུ་ཡ་ཡིན། ངེད་ཀྱི་སྐད་ཤུགས་དེ་ལ་མ་ཡིན་པ་བྱས་ནང་དོན་དེ་ལ་གཟིགས་རོགས་གནང་། ནང་དོན་དེ་སྤྱི་པའི་འགན་འཁྱེར་བའི་ཐོག་ནས་ནང་དོན་ཞུ་བ་ཅིག་ཆགས་བསྡད་ཀྱི་ཡོད།